དགེ་བཤེས་ལྷག་རྡོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གོན་ད། ཨོ་ཡ། བཀྲ་ཤིས་བདེ་ལེགས་མི་ཚང་མ་ལོ། ངའི་མིང་ལ་བསྟན་འཛིན་མཚོ་མོ་དོན་གྲུབ་ཡིན། ང་ལོ་11་ཡིན། དེ་རིང་ང་དགེ་བཤེས་ལྷག་རྡོར་ལགས་ང་དྲི་བ་ཁ་ཤས་ཅིག་ཡོད། ཐོག་མར་ང་ལ་བཅར་འདྲི་གནང་རྒྱུའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ནས་དབྱིན་ཡུལ་དུ་ཕེབས་པ་ལ་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ངའི་དྲི་བ་དང་པོ་ནི། བོད་པའི་སྤུ་གུ་མང་པོ་ཕྱི་རྒྱལ་ཁག་ལ་ཡོད་རེད། ཡིན་ན་ཡང་གྲྭ་པ་དང་ཨ་ནེ་བྱེད་ཀྱི་མི་འདུག་འདི་རྒྱུ་མཚན་ག་རེ་ཡིན་ན། ད་འདི་གཙོ་བོ་ཁོར་ཡུག་རེད་བ། ཁོར་ཡུག་ཨེན་ཝའི་རོན་མེན་ཊི། ཁོར་ཡུག་ནང་ལ་འདི་བ་དགོན་པ་དང་གྲྭ་པ་དང་ཨ་ནེ་མང་པོ་མཐོང་ཡས་མི་འདུག་བ། འོ་དེ་འདྲ་ཡིན་དུས་དེ་གི་རྐྱེན་གྱིས་ནི་གྲྭ་པ་ཨ་ནེ་བྱེད་མཁན་ཉུང་ཉུང་རེད་བ། ཨ་ནི་གྲྭ་པ་ཨ་ནེ་བྱས་པ་ཡིན་ན་འདི་བ་བསྡད་ས་དང་འདི་ཚོ་དགོན་པ་དང་དམིགས་བསལ་ཡོད་མ་རེད་བ། འོ་དེ་འདྲ་ཡིན་གྱི་རེད། ཨ་ལས་ཡ་ལགས་སོ། དགེ་བཤེས་ལགས། དགེ་བཤེས་ལགས་ཁྱེད་རང་གི་བསམ་ཚུལ་ལ་བོད་ཡིག་དང་བོད་སྐད་ཡར་རྒྱས་ཡོང་ཡས་ཀྱི་ཐབས་ཤེས་ཡག་ཤོས་ག་རེ་རེད་བསམ་གྱི་འདུག་ཨ། ཐབས་ཤེས་ཡག་ཤོས་དེ་བོད་པའི་སྐད་དང་ཡི་གེ་གཅིག་པུ་མ་རེད། སློབ་སྦྱོང་ག་རེ་ཡིན་ན་ཡང་དེ་ལ་ཡག་པོ་ཡོང་ཡས་ལ་དེ་ལ་དགའ་བོ་བྱེད་དགོས་རེད། དཔེར་ན་ཕུཊ་བོལ་རྩེ་བ་ནང་བཞིན་རྐང་སྤོལ་རྩེ་བ་ནང་བཞིན་རེད་བ། རྩེད་མོ་དེ་ཚོ་ལ་མ་རྩེ་ལབ་ན་རྩེ་གི་འདུག་བ། དགའ་བོ་ཡོད་ཙང་རེད། དེ་ནང་བཞིན་བོད་ཡིག་ལ་དགའ་བོ་བྱས་ན་ཨ་ནི་རང་བཞིན་གྱིས་བློ་ཁ་འགྲོ་གི་རེད། འོ་དགའ་བོ་བྱས་དེ་དང་པོ་རེད། གཉིས་པ་དེ་བོད་པའི་གི་ཡི་གེ་ཡང་སེ་ཀློག་དགོས་རེད། སྐད་བརྒྱབ་ནས་ཀློག་དགོས་རེད། ལྷག་པར་དུ་མགོ་མགོ་བདེ་བ་ཡིན་ན་སྐད་བརྒྱབ་ནས་ཀློག་དགོས་རེད། དེ་ག་ནང་བཞིན་སོ་སོའི་ནང་མི་མཉམ་དུ་བོད་སྐད་བརྒྱབ་དགོས་རེད། རེད་བ། ཨ་ནི་བོད་པའི་སྐད་ཡིག་འདི་འཛམ་བུ་གླིང་ནང་ལ་ད་ནང་པའི་ཆོས་ཟེར་གཏིང་ཟབ་པོ་ཡོད་དེ་ངས་འདི་བོད་པའི་སྐད་ཡིག་ཡག་པོ་ཡོད་ན་འདི་ཚང་མ་ཀློག་ཡས་རག་རེད། དེ་མེད་ན་དེ་ཚོ་ཀློག་ཡས་རག་མ་རེད་བ། རེད་བ། རེད། འོ་དེ་འདྲས་བསམ་བློ་བཏང་བྱས་ནས་བོད་པའི་སྐད་ཡིག་གི་རིན་ཐང་འདི་ཧ་གོ་ན། ཨ་ནི་རང་བཞིན་གྱིས་ཡག་པོ་ཆགས་ཀྱི་རེད། རེད་རེད། ཐུགས་རྗེ་གནང་། དགེ་བཤེས་ལགས། ད་ཆ་ཁྱེད་རང་ལ་དཀའ་ལས་ག་ཚོད་ཡོད་རེད། དཀའ་ལས་ག་ཚོད་ཡོད། ད་ཆ་གོན་ཡས་ལ་དཀའ་ལས་ཟེར་མཁན་ཡོད་མ་རེད། ཨ་ལས། ད་ཁོ་ད་ཡིན་ན་ད་ཅི་ག་རེ་ཟེར་ན་གྲྭ་པ་ད་ཨ་ནེ་ག་རེ་བྱེད་ཀྱི་ཡིན་ན་དང་པོ་བསམ་བློ་ཡག་པོ་བཏང་ནས་བྱེད་དགོས་རེད་བ། བསམ་བློ་ཡག་པོ་བཏང་ནས་ཐག་བཅད་ནས་གྲྭ་པ་ཨ་ནེ་བྱས་ཚར་སོང་ན་དུག་ལོག་གོན་ཡས་ད་ཁོ་ཉི་མ་གཅིག་ཙམ་ཅིག་སྦྱངས་ན་འདི་མ་གཏོགས་དཀའ་ལས་ཁག་ཁྱོད་རང་ཕྱུ་པ་གོན་གྱི་འདུག་བ། གཅིག་པ་རེད་ནི། རེད། ཕྱུ་པ་གོན་དང་དགེ་བཤེས་ལགས་དར་ཆས་གོན་སུ་མགྱོགས་ག་ཚར་ཡི་རེད། དེ་ག་རེ་བསམ་གྱི་འདུག་བ། དེ་སོ་སོ་ལག་པ་བདེ་ལོས་རེད་བ། ལག་པ་བདེ་ལོས་དང་སོ་སོ་གོམས་ཡོད་མེད་རེད་བ། རེད་བ། ཨ་ནི་སོ་སོ་གོམས་ཡོད་ན་ལམ་སང་བྱེད་ཐུབ་ཀྱི་རེད། གོམས་མེད་ན་གཅིག་པ་རེད་གཉིས་ཀ། ཨ་ལས། དགེ་བཤེས་ཀྱིས། ང་མཉམ་དུ་འགྲན་བསྡུར་བྱེད་ཀྱི་ཡིན་པས། ང་མཉམ་དུ་སུ་མགྱོགས་པ་འདུག་ལྟ་ཡས་ཡིན་པས། ཉི་མ་གཅིག་ཉི་མ་གཅིག་ཉི་མ་གཅིག་ལྟ་བ། ཉི་མ་གཅིག་ལྟ་བ་རེད། དུས་ཚོད་ལྟ། རེད་རེད་རེད། ད་ཟླ་བ་གཅིག་དགེ་བཤེས་ཆགས། དེ་ནས་ཟླ་བ་ལོ་ན་དགེ་བཤེས་ཀྱི་མིང་ཡང་མེད་པ་ཆགས་ཀྱི་རེད། ཆགས་ཀྱི་མ་རེད། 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 དགེ་བཤེས་ཟེར་ཡས་དེ་ཁོ་རང་སློབ་སྦྱོང་བྱས་པའི་གི་ཌིག་རི་འདྲ་བོ་ཅིག་རེད་བ། རེད་བ། དཔེར་ན་མི་གཅིག་གྲྭ་པ་བྱས་PhD་བྱས་ཡོད་ན། ཨ་ནི་ཁོ་གྲྭ་པ་ལོག་ན་PhD་དེ་བསྡད་ཀྱི་རེད་བ། མེད་པ་ཆགས་ཀྱི་མ་རེད་བ། ད་གྲྭ་པ་མེད་པ་ཆགས་རེད་བ། འོ་དེ་PhD་དེ་སློབ་སྦྱོང་བྱེད་ཕྱོགས་དེ་རེད་བ། དེ་བསྡད་ཀྱི་རེད། ལེ། ད་ང་རང་གི་དྲི་བ་མཐའ་མ་དེ། འདི་ང་རང་གི་དྲི་བ་མཐའ་མ་དེ་རེད། དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ཆགས་དུས་ཙམ་པ་ཁྱོད་ལོ་ག་ཚོད་ཡིན་པས། ད་ང་1975་ལོ་ལ་དགེ་བཤེས་བཏང་རེད། ད་ག་ཚོད་ཡིན་ན་ངས་ཧ་གོ་མི་འདུག 75 80 85 95 2005 ཕལ་ཆེར་ལོ་འདི་ཡིན་གྱི་རེད། ད་50་ཡས་མས་ཅིག་ཡིན་གྱི་རེད། ཏག་ཏག་ཤེས་ཡས་མི་འདུག 1995་ལ། 1995་ལ་ང་དགེ་བཤེས་བཏང་རེད། ཨ་ནི་ཧུ་ནན་མཉམ་དུ་དགེ་བཤེས་ལྷག་རྡོར་ལགས། དགེ་བཤེས་ཆགས་ལོ་མ་ཁྱེད་དགེ་བཤེས་ཆགས་དུས་ཙམ་པ་ཁྱེད་ལོ་ག་ཚོད་ཡིན་པས། བྱས་ཙང་འདི་ངས་ཏག་ཏག་དྲན་གྱི་མི་འདུག་ཨ་ལས་ཁྱེད་དགེ་བཤེས་ཆགས་ཁྱེད་ད་ང་95་ལ་བཏང་རེད། ཨ་ནི་འདི་རྩིས་བརྒྱབ་ན་ཧ་གོ་གི་རེད་བ། ཨ་ལས་ཁྱེད་ཧུ་ནན་མཉམ་དུ་ཁྱེད་དགེ་བཤེས་ཆགས་ཡས་ལོ་ག་ཚོད་འགོར་སོང་། དགེ་བཤེས་ཆགས་ཡས་ལ་ད་ཞེ་དྲག་ལོ་འགོར་ཡོད་མ་རེད། ཡིན་ན་དེ་གོང་ལ་སློབ་སྦྱོང་མང་པོ་སྦྱང་དགོས་རེད་བ། ངས་སློབ་སྦྱོང་སྦྱང་ཡ་འདི་དགེ་བཤེས་བཏང་ཡ་གཅིག་པུ་ཆེད་དུ་སྦྱངས་ཡོད་མ་རེད་ད། ང་སྔོན་ལ་མཚན་ཉིད་གྲྭ་ཚང་ལ་འཛུལ། དེ་ལ་དཔེ་ཆ་བལྟས་རེད། དཔེ་ཆ། དཔེ་ཆ་ལོ་13་བལྟས་རེད། དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་སྐད་སྒྱུར་ལ་ཆགས་རེད་ང། ང་གདན་ས་ལ་ཡོད་མ་རེད། རེད་བ། ཆགས་དུས་ཨེ་ནས་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱོད་རང་གདན་ས་ལ་ཆུག་ཆུག་སོང་མ་དཔེ་ཆ་ཅིག་བལྟས་ནས་དགེ་བཤེས་ཅིག་བཞག་བཞག་ན་ཡག་པོ་ཡོད་རེད་གསུངས་སོང་ཨ། འོ་དེ་ཡིན་ཙང་ཨེ་ནས་ངས་པ་རུ་པ་རུ་མ་ཕྱིན། ཨེ་ནས་འདུལ་བ་དེ་ཚོ་ཏོག་ཙམ་ཏོག་ཙམ་བལྟས། ཨེ་ནས་དགེ་བཤེས་བཏང་རེད། ཨ་ལས་ཡ། ད་དགེ་བཤེས། སྤྱིར་བཏང་བྱས་ན་དགེ་བཤེས་བཏང་ཡ་ལ་ལོ་15་20་འགོར་གི་རེད། ཨ་ལས། ད་ང་དེ་འདྲས་ཅིག་འགོར་རེད་ལབ་ན་འགྲིག་གི་ཡོད་ཀྱི་རེད། ཡ། ད་དགེ་བཤེས་ལྷག་རྡོར་ལགས་ཐུགས་རྗེ་གནང་། ཨོ་ཡ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཡ་ཐུགས་རྗེ་ཆེ། And ང་ད་དྲི་བ་ཚང་མ་རྫོགས་སོང་། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།